ད་ལྟའི་ཆར་ཁེ་ན་ཌ་དང་ཨ་རི་ཚུད་པའི་བྱང་ཨ་མི་རི་ཀའི་གླིང་ཕྲན་གྱི་སྟེང་དགུན་དུས་ཀྱི་གྲང་ངར་ཆེ་བའི་གནམ་གཤིས་ཀྱི་རྐྱེན་པས་ཕྱོགས་གང་སར་གངས་དང་ཆར་ཞོད་ཆེན་པོ་ཞིག་འབབ་བཞིན་པ་རེད་འདུག་ཨ་རིའི་དབུས་གཞུང་གི་གནམ་གཤིས་སྔོན་བརྡའི་སྡེ་ཚན་ནས་ཀྱང་མང་ཚོགས་ལ་རི་ལི་དང་མོ་ཊ་ལ་སོགས་པའི་ནང་འགྲུལ་བཞུད་བྱེད་པའི་སྐབས་སུ་གཟབ་གཟབ་བྱེད་དགོས་པའི་ལམ་སྟོན་ཡང་ནས་ཡང་དུ་ཕེབས་ཀྱི་ཡོད་པ་རེད་འདུག་སྤྱིར་ད་ལྟའི་གྲང་ངར་ཆེ་བའི་ལྷགས་པ་དེ་ནི་བྱང་ཕྱོགས་སུ་ཆགས་པའི་ཨར་ཊིག་གི་ཁུལ་ནས་ཧ་ཅང་གི་གྲང་བའི་རླུང་རྣམས་ལྷོ་ཕྱོགས་ཁེ་ན་ཌ་དང་ཨ་རིའི་ཁུལ་དུ་རྒྱུག་སྟེ་ཡོང་གི་ཡོད་པ་དང་། དེས་རྐྱེན་པས་ས་ཁུལ་ཁག་གི་བར་སྣང་གི་ནང་དེ་སྔ་ནས་ཡོད་པའི་ཆུའི་ལྷག་རྣམས་གློ་བུར་དུ་གྲང་མོ་ཆགས་ཏེ་མར་གངས་དང་ཆར་པ་སོགས་འབོར་ཆེན་ཞིག་འབབ་ཀྱི་ཡོད་པ་རེད། འདས་པའི་གཟའ་མཇུག་ནས་བརྩིས་པའི་དེ་རིང་རེས་གཟའ་ཟླ་བའི་བར་ཨ་རིའི་ནུབ་ནས་ཤར་མཚོ་ཁའི་བར་གངས་དང་ཆར་པ་ཤུགས་ཆེ་ཞིག་བབས་པའི་རྐྱེན་གྱིས་ས་ཆ་མང་པོར་མིའི་སྡོད་གནས་ལ་སོགས་པར་གནོད་འཚེ་ཕོག་པའི་གནས་ཚུལ་རིམ་པར་ཐོན་བཞིན་པ་རེད་འདུག་ལྷག་པར་དུ་བྱང་ནུབ་དང་བྱང་དཀྱིལ་དུ་ཆགས་པའི་པོར་ཊི་ལེན་དང་ཝིས་ཀོན་སིན་གྱི་ས་ཁུལ་མང་པོ་ཞིག་གི་ནང་གློག་ལ་སྐྱོན་ཤོར་ཏེ་དེ་བས་ཀྱང་དཀའ་ངལ་ཆེན་པོ་ཞིག་གི་ནང་ལྷུང་སྟེ་བསྡད་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་དེ་རིང་ནས་མངའ་སྡེ་ཨའི་ཝའི་ནང་དུ་སྤྱི་མཐུན་ཚོགས་པའི་ཕྱི་ལོ་2024ལོའི་རྒྱལ་ཁབ་ཀྱི་སྲིད་འཛིན་གྱི་སྔོན་འགྲོའི་འོས་མི་འདེམས་སྒྲུག་བྱེད་པའི་ཉིན་དེ་ཡང་འཁེལ་གྱི་ཡོད་པ་དང་། འདས་པའི་གཟའ་མཇུག་གི་ནང་གངས་ཧ་ཅང་མང་པོ་ཞིག་བབས་ཡོད་པ་དང་། གནམ་གཤིས་གྲང་ངར་ཆེ་བའི་རྐྱེན་གྱིས་སྲིད་འཛིན་གྱི་འོས་མི་རྣམས་ནས་རང་གི་དྲིལ་བསྒྲགས་ཀྱི་སྐོར་སྐྱོད་ཁག་ཅིག་ཀྱང་ཕྱིར་བསྡུ་བྱས་ཡོད་པ་རེད་འདུག་ཡང་ད་ལྟའི་སྐབས་འདིར་ཨ་རིའི་ནང་ཧ་ཅང་གི་དགའ་མོས་ཆེ་བའི་NFL་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཡང་མཐའ་མའི་མཚམས་སུ་སླེབས་པའི་དུས་དེ་འཁེལ་གྱི་ཡོད་པ་དང་། མང་པོས་རང་གི་དགའ་མོས་བྱེད་སའི་རྩེད་མིའི་རུ་ཁག་ལ་རྒྱབ་སྐྱོར་མཚོན་ཆེད་རྩེད་ཐང་གི་ནང་ཕྱག་འཁྱེར་ཉོས་ཏེ་དངོས་སུ་ཡོང་གི་ཡོད་ན་ཡང་། གནམ་གཤིས་ཀྱི་རྐྱེན་པས་རྩེད་འགྲན་ཁག་ཅིག་ཀྱང་ཕྱིར་འགྱངས་བྱེད་དགོས་པ་བྱུང་འདུག་ཡང་ད་བར་འདས་པའི་དུས་ཡུན་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་དོན་རྐྱེན་ཞིག་ནི། ཨ་རིའི་ལྷོ་ཕྱོགས་སུ་ཆགས་པའི་ས་ཁུལ་ཁག་ཅིག་ལ་དུས་རྒྱུན་གངས་བརྒྱབ་མྱོང་མེད་ན་ཡང་། འདི་ལོར་བརྒྱབ་སྲིད་པའི་སྔོན་བརྡ་བཏང་ཟིན་ཡོད་པ་རེད་འདུག་སྡོད་གནས་ཀྱིས་ཕོངས་པའི་དབུལ་ཕོངས་ཚོའི་ཆེད་དུ་མངའ་སྡེ་མང་པོའི་གཞུང་ནས་དམིགས་བསལ་གྱི་སྡོད་གནས་ཡང་གྲ་སྒྲིག་ཞུས་ཡོད་པ་དང་། གླིང་ཕྲན་བྱང་ཨ་རིའི་དགུན་དུས་ཀྱི་གནམ་གཤིས་ནི་ཧ་ཅང་གི་གྲང་ངར་ཆེ་བ་དང་། གལ་ཏེ་མི་དང་སྒོ་ཕྱུགས་སེམས་ཅན་ལ་སོགས་པ་ཆུ་ཚོད་1ལྷག་ཕྱིར་ལྷག་པ་ཡིན་ན་གསོན་རྒྱུ་ཡང་ཁག་པོ་ཞིག་ཆགས་ཀྱི་ཡོད་པ་རེད། ཡང་འགྲིམ་འགྲུལ་གྱི་ཐད་ལ་ཡང་མང་ཚོགས་ལ་དོ་ཕོག་ཤུགས་ཆེ་ཞིག་ཕོག་ཡོད་པ། དཔེར་ན་འདས་པའི་གཟའ་མཇུག་གི་ནང་གནམ་གྲུ་གྲངས་1000བརྒལ་བ་མེད་པ་བཟོས་ཡོད་པ་དང་། 4000བརྒལ་བ་ཕྱིར་འགྱངས་བྱས་པའི་གནས་ཚུལ་ཐོན་འདུག་བྱང་ཨ་མི་རི་ཀ་ནི་ནུབ་ཕྱོགས་ཀྱི་ནང་བཙན་བྱོལ་བོད་མི་གནས་སྡོད་བྱེད་ས་ཤུགས་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་དང་། མང་པོས་སྤྱི་ཚོགས་དྲ་རྒྱ་ཁག་གི་ནང་སོ་སོའི་ཁུལ་དུ་གངས་བབས་པ་ལ་སོགས་པའི་པར་བཀྲམ་པ་ཡང་མཐོང་རྒྱུ་འདུག་རྒྱལ་ཁབ་ཀྱི་གནམ་གཤིས་སྔོན་བརྡའི་སྡེ་ཚན་ནས་ཀྱང་འབྱུང་འགྱུར་གྱི་ཉིན་ཁ་ཤས་ཀྱི་རིང་ཨ་མི་རི་ཀའི་ས་ཆ་མང་ཆེ་བར་གངས་འབབ་རྒྱུ་ཡིན་པ་གསུངས་གནང་འདུག་གོང་ཞུས་ཀྱི་གནས་ཚུལ་དེ་བརྒྱུད་ལམ་ཁག་གི་ནང་ཐོན་པ་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།